ད་ངེད་ཀྱི་ཨེ་མ་ཛོན་ནས་ར་འདི་ང་ཡི་ཁར་ས། ཌི་ཇེ་ཨོས་མོ་5་ག་ཅེ་བོག་སི་འདི་ང་ཡི་ར། ཨ་ནི་ལེན་སི་དང་འདི་ཚོ་ང་ཡི་ལྟ་བ་ད་ག་འདྲའི་ལི་འདུག་ར། ད་ད་ལྟ་འདི་ངེད་ཀྱི་ང་རང་གི་ཕོན་ནས་རྒྱག་བསྡད་ཡོད་ར། ལགས་སོ། ད་གེ་ཊམ་ལས་བཞག་ད་བ་ལུང་བ། जैसे आप ना अपनी पेमेंट करोगे ना, मिगमार की, अमेज़न ऐप से मिगमार की पेमेंट करते हैं। थोरी को पता कि पेमेंट कैसे। Once again, welcome back to my YouTube channel, ཨ་མ་བསྟན་བཟང་བི་ལོག། ད་ཨ་མ་བསྟན་བཟང་གི་འདི་ངེད་ལ་ཨེག་ཤན་5་པྲོ་ཉོས་ས། ཌི་ཇེ་ཨའི་ག་ཅི། ད་འདི་ག་ཅི་ངེད་ཀྱི་ར་བོག་སི་ད་དུས་ཚོད་ང་འདི་ངེད་ལ་ལྡི་ལི་ལ་ཉོས་ར་མ་དུས་ཚོད་མི་འདུག་ར། ཕ་གིར་འདི་ག་ལ་མན་ཌ་ལ་རྩ་ལ་མི་འདུག་ར་བ། ད་དེ་རིང་ངེད་ཀྱི་ཨེ་མ་ཛོན་ནས་ང་ཡི་ར་ད་ང་ཚོ་ལྟ་ཡ་འདི་ར་ཅ་ལག་དེ་དངོས་གནས་ཏག་ཏག་སླེབས་འདུག་སླེབས་མི་འདུག་ལྟ་ཡ། ངོ་མ་ངེད་ཀྱི་མ་ཅིག་ང་ཡིན་པ་ང་ལ་ནོར་སྐྱོ་ཅིག་སླེབས་སོང་ཨ་ཡ། ངོ་མ་ངོ་མ་ལག་ཤུབས་ཅིག་ང་ཡིན་ད། ཨན་བོག་སིང་བྱེད་ཀྱིན་ད་དེ་ཧེན་ཊུ་ཧེན་ཁྱེད་རང་ཚོ་འགྲམ་དེ་སློབ་གྲྭའི་གེ་ཊི་འགྲམ་ཁོ་རང་ལ་བསྡད་ཡོད་ད་ང་། ཨ་ཟེར་ར་ཅ་ལག་དུས་ཐོག་དགོས་འདུག་ཨ། मेरे को पहली बार भेजा है, मेरे को पता कहाँ है। पता है। ये तो मेरे को बहुत बड़ा जैसा लग रहा है, पता नहीं ये है कि नहीं है, हम देखते हैं। We'll check ར། ནས་ཨེ་མ་ཛོན་ནས་ཏག་ཏག་ཅིག་སླེབས་ཤོག་ལན་སྨོན་ལམ་རྒྱག་ཡིན། ག་རེ་ད་དེ། ད་འདི་འདི་ག་ཅི་རེད། अब हम देखते हैं इसका, इसी का है कि नहीं है। ओ, लग तो रहा है इसी का, अभी हम यहाँ देखेंगे। ད་ང་ཚོ་དེ་ལ་ཡང་མེད། ཅ་ལག་དེ་མེད་ན་ང་ཕར་ལོག་ཡིན་པ། ད་དང་པོ་ཏིས་ཀོ་འདི། ད་འདི་ཡན་ད་འདི་ག་ཅི་རེད། ཕིཊ་བྱས་ཏེ། ये दो छेने रहा, ये कहाँ डालेगा फिर? अच्छा, ये तो नहीं है, ये इसका यहाँ का है ना। འདི་དེ་ག་ཅི་བྱེད་རོགས། ऐसा है। और ये सीधा होना चाहिए। हाँ, इसी का है ये। बाकी ये सब འདི་ཚང་མ་ར་ངས་ནང་ལ་བཞག་ཡོད་ར། ཅ་ལག་རྗེས་ལ་ང་ནང་ལ་སླེབས་ར་ཏག་ཏག་རེད། ये इसी का है। और मैंने क्या मंगाया पता है? एक ཡང་ང་གཅིག་ག་རེ་མངགས་ཡིན་ལབ་ན་འདི་ཡང་དོ། ལེན་སི་མངགས་ཡིན་པ། ལེན་སི། དེ་ལེན་སི་དེ་ག་རེ་ག་ཅིག་མངགས་ཡིན་ལབ་ན་འདི་ག་ཅིག་མངགས་ཡིན་དེ། འདི། ད་འདི་གོང་ཆེན་པོ་སྤྲད་ར་ཡ་འདུག་བཞག་བཞག་ན་ཀི་རེཤ་ཐེབས་འགྲོ་ད། སི་ཀི་རེཆ། ཀི་རེཤ་ལ་དེ་བཞག་སི་ཀི་རེཆ་ཐེབས་ད། ཨ་ནི་དེ། ད་འདི་དེ་ད་འདི་བཞག་ར་ལེན་སི་ག་ཅིག་འདི། लेंस गार्ड बोलते हैं ना इसको, है ना? क्या बोलते हैं? Lens cover, lens cover. Lens cover. ད་ལེན་སི་ཀ་བར་དེ། ད་དེ་འདྲའི་རྗེས་ལ་ངས་ནང་ལ་སླེབས་ནས་ལྷོད་ལྷོད་བྱས་ནས་སྟོན་དགོས་རོ། ཨ་རེ་མི་འདི་ག་རེ་ག་ག་འདི་ག་རེ། དེ་ལེན་སི་ཀ་བར་དེ་རྗེས་ལ་ང་ཚོ་ནང་ལ་ལྟ་ཡ་བྱེད་རོ། ད་ད་ད། अभी हम देखेंगे। तो ये तो ज़रूरी चाहिए, ये नहीं होगा तो ना पूरा वो हो जाता है, फिर कहाँ कहाँ ले जाना पता नहीं। वाह, ये तो उसका लिए है। འདི་ད་ང་ལ་ཧེན་ཌལ་མན་ཌ་ལ་གི་གིཕ་ཅིག་གྱུར་ར། ཨོ་ད་ཡག་པོ་རག་སོང་། All okay. All okay, fit. अब पता नहीं, ग्लास बाद में घर में देख के चेक करेंगे। Okay, thank you. Thank you. ཡ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཡང་བསྐྱར་ར་བ། ད་ད་གིན་ངེད་ཀྱི་གེ་ཊི་གི་སློབ་གྲྭའི་གེ་ཊི་ཕྱི་ལོགས་ལ་འདུག་བྱས་ནས་ཨེ་མ་ཛོན་ནས་ངེད་ཀྱི་འདི་མངགས་ཡིན་པ། ཌི་ཇེ་ཨའི་ཨེག་ཤན་5་པྲོ་ག་ཅི་ངེད་ཀྱི་འདི་མངགས་ཡིན་པ་བོག་སི་དེ། ད་ངས་ད་ལྟ་ནང་ལ་སླེབས་པ་ད་ངེད་ཀྱི་ཅ་ལག་འདུག་བྱས་བླུགས་ཡིན་པ། ད་ངས་ཁྱེད་རང་ཚོ་སྟོན་དགོས། འདི། འདི་ཕི་ཊིང་ཏག་ཏག་རེད་ཤག་ར། ད་ད་ལྟ་འདི་འདི་བླུགས་ས་འདི་བསྡད་འདུག་འདི། འདི་ཕིཊ་ཏག་ཏག་རེད་ཤག་ད་འདི་ད་ང་ལ་ཨ་ནི་མན་ཌ་ལ་གི་གིཕ་སྤྲད་རྒྱུ་རེད། འདི་འདི་ན་ཕིཊ་ཆགས་མ་ར། འདི་འདི་དངོས་གནས་ཀྱི་ཧེན་ཌལ་དངོས་གནས་ལྟེ་བ་འདི་འདི་རེད་ད། ཡིན་ནའི་ང་ཡང་ཧེན་ཌལ་ཆུང་བ་འདི་བེད་སྤྱོད་བཏང་གི་ཡོད་ཨ། འདི་ཧེན་ཌལ་རིང་བ་འདི་འདི་རེད་དེ། ཧེན་ཌལ་རིང་བ་ལ་ཡང་འདི་བ་དེ་བཞག་ས་མི་འདུག་ཨ། ཧེན་ཌལ་དུ་དེ་བཙུགས་ས་མི་འདུག་ཨ། དེ་ཡང་མན་ཌ་ལ་གི་ཁོ་རང་གི་ང་ལ་ཨ་ནི་གིཕ་སྤྲད་སོང་། འདི་ངས་ལ་ངས་ཁྱེད་རང་ཚོ་ལ་ལ་ཡིན་བསམ་ཟེར་བ་དེ། དེ་སི་ཊེན་ཌི་ཨ་ནི་འདི་ཏིས་ཅིག་འདི་འདུག་དེ། འདུག་ཨ། འདི་ཡག་པོ་འདུག་འདི་ང་ཏིས་བདེ་པོ་འདུག་སོ་སོ་ཨ་ནི་ག་པར་འགྲོ་ཡིན་ནའི་ཊེ་བལ་སྒང་ལ་འདི་བཞག་ར་ཏིས་རྒྱབ་ཡ་ཡག་པོ་འདུག་ད་ད་རིང་གི་འདི་བརྙན་ཐུང་འདི་ངེད་ཀྱི་ང་རང་གི་ཕོན་ནས་རྒྱག་གི་ཡོད་ར། གང་ཡིན་ཟེར་ན་ད་འདི་ང་འདི་སྟོན་དགོས་ད། ཨ་ནི་ང་འདུག་བྱས་ནས་ཨ་ནི། འདི་ཡོང་ས་མ་རེད་བསམ་སོང་། ཨ་ནི་ངེད་ཀྱི་འདུག་ཕོན་ནས་ང་རང་གི་རྒྱག་ཡིན། དེ་འདི་དངོས་གནས་ཕིཊ་ཡག་པོ་འདུག་ད་ང་འདི་མཉམ་དུ་ངས་ག་རེ་མངགས་ཡིན་ལབ་ན་ར། འདི་མངགས་ཡིན། དེ་ལེན་སི་འདི་ག་རེ་ཟ་དེ་ར། ད་འདི་དེ་གར་ཐང་དང་ཚང་མ་འདི་འདུག་ར། ད་ང་ཡང་ཡག་པོ་ཤེས་ཀྱི་མེད་ར། དེ་ངས་ རྗེས་ལ་ང་རང་ཨ་ནི་བུ་ཁོ་ཚོ་ད་ལྟ་འཛིན་གྲྭ་འགྲོ་ར། འཛིན་གྲྭ་འགྲོ་ནས་རྗེས་ལ་ཚུར་སླེབས་ར་ཨ་ནི་ང་ཚོ་ཞིག་ག་རེ་འདི་ལེན་སི་འདི་ཚོ་ངེད་ཀྱི་ང་ད་ང་ཤེས་ཀྱི་མེད་ར། ངའི་བུ་ང་རོ་རེ་བྱེད་རེད། འདི་ན་ཚང་མ་ཏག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 ་འདུག་སྟེ་ཤེལ་སྒོ་འདི་ཚོ་ཏག་ཏག་མ་འོངས་པ་ཡང་ཁྱེད་རང་ཚོ་ཡང་སོ་སོ་ཡང་འདྲ་ཉོ་དགོས་ཡིན་ན། འདི་ལྟ་ད། འདི། ཕི་ཊིང་དང་སའི་ཛི་ལབ་ར་ཚང་མ། འདི། ཚང་མ་ཕི་ཊིང་སའི་ཛི་ཏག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 ་རེད་ཤག་འདི་འདུག་ཨ། འདི་སའི་ཛི་ཏག་ཏག་རེད་ཤག་ར། ཨ་ནི་བེག་གྷ་རའུན་ཌི་ག་ཅིག་དང་ཚང་མ། ཤེལ་སྒོ་ཚང་མ་སའི་ཛི་ཏག་ཏག་རེད་འདུག་ལབ་ཡིན། དེ་ད་འདི་རྒྱབ་ག་ཅིག་ར་རྗེས་ལ་དེ། ང་འདུག་ཕྱིན་རྗེས་ལ་དེ། དེ་ག་རེ་འདུག་ཨ། ང་བུ་ལ་ག་རེ་ད་ལབ་ཡིན་པ། གཞན་པ་ཏིས་རྔམ་དྲག་འགྲོ་སྐད་འདི་འདུག་སི་ཀེ་རེཆ་འགྲོ་ཐེབས་བྱེད་ན་ཡག་པོ་མི་འདུག་ཨ་ནི་མ་འོངས་པ་ཁྱེད་རང་ཚོ་གི་ཡང་ཨེ་འདྲ་འགྲོ་ཉོ་རེ་བྱེད་ན། ཨ་ནི། ཡག་པོ་འདུག་ལབ་ཡ་ཏག་ཏག་སླེབས་འདུག་ལབ་ཡ་ད་དེ་ལ་ཕྱི་ཐག་བཏང་ཡ་དང་འདྲ་མང་པོ་ཞིག་འདུག་བཏང་ང་ད་ལྟ་ཡོང་ས་མ་རེད། རྗེས་ལ་ང་རང་བུ་ལ་ག་རེ་ད་ལབ་ཡ་ཡིན་པ། ངས་ཁྱེད་རང་ཚོ་སྟོན་འགྲོ་སོང་། ཨ་ནི་ཡག་པོ་བྱེད་རག་སོང་ལབ་ཡ་ང་རང་ལ། དེ་ངས་ནི་ཉོ་ཉོ་བསམ་ཇ་ལི་ལ་ནི་ཉོ་ཡས་དང་དེ་ཚོ་དུས་ཚོད་དང་ཞེ་དྲག་འདང་མ་ཐུབ་ར། ཨ་ནི་ཨོན་ལའིན་ལས་ང་སྐྱོ་ད་ལྟ་དེ་རིང་ཡག་པོ་འགྲོ་ཤི་ལེ་སི་ད། ཁོ་མ་ཁོ་མ་ངས་ལག་ཤུབས་ཅིག་མངགས་ད་ང་ལག་པ་དེ་རྩ་ན་དུས་ག་ལ་ལག་ཤུབས་གཏོང་འགྲོ་བོག་སི་ལེ་ར་ནང་ལོགས་ཅ་ལག་ལེ་ཡོད་མ་རེད། ངེད་ཀྱི་རྐང་བཙུགས་ནས་ནི་ག་རེ་ཟ་དེ། ད་ལྟ་ཨེ་མ་ཛོན་གྱི་མི་དེ་ཅ་ལག་སྐྱེལ་མཁན་ཌི་ལི་ཝ་རི་བོའི་ཁོ་རང་འགྲམ་ལ་བསྔོགས་ཡིན་པ། ཁོས་ཀྱི་ཨ་མ་བསྟན་སང་ཁོ་ལོ་མེ་རེ་བསམ་ནས་དེ་ཀོ་དེ་ཀོ་ལ་ཟ། ངས་ད་གི་སྒེར་འགྲམ་ལ་བཟོས་དུས་ག་ལ་བི་ཌིའོ་རྒྱག་མཁན་དེ་ཨེ་མ་ཛོན་བུ་དེ་ཁོ་རང་གིས་ང་ལ་རྒྱག་རྒྱུ་རེད། ད་ངས་ར་ཐམ་ནེལ་ཅིག་བཟོས་བསམ་ས། ཐམ་ནེལ་ཅིག་འདི་ལ། ཡ་ཡ་དེ་འདྲའི་རོ་བྱེད། ད་རིང་བརྙན་ཐུང་འདི་འོ་འདུག་སེ་བྱས་ནས་འདི་ལབ་པའི་འགྲོ་སོང་། ད་ང་ལ་བོག་སི་ཉོས་ཚར་ཡིན། ད་འདི་ན་ངེད་ཀྱི་གི་ལ་སི་ད་ཁ་ལོར་ཀ་བོར་ཤེལ་སྒོ་འདི་ད་ཚང་མ་ག་རེ་ཡིན་ལབ་ཡིན་ལོ། ཡ་ཡ་འདི་རིང་བརྙན་ཐུང་འདི་ཙམ་ཡིན། ངའི་བརྙན་ཐུང་ཡང་ཁྱེད་རང་ཚོ་སྟོན་གྱི་འདུག་བྱེད་ཆོག་ལྟད་མོ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཡ་ཡ། མགྱོགས་པོ་མཇལ་ཡིན་གོ་ནེག་སི་བརྙན་ཐུང་ལ། བཀྲ་ཤིས་བདེ་ལེགས། ཡ་ད་ངེད་ཀྱིས་ད་དུ་བསམ་བློ་ཞིག་བཏང་པ་ང་རང་གར་བཞག་གོ་བསམ་སེ་ཡང་ལྷོད་ལྷོད་བྱས་ནས་ར་དེ་གོ་གོ་དེ་ག་ཅི། དང་པོ་གོ་གོ་ཅུན་ཅུན་དེ་ག་ཅི་ག་གོ་ར། ཁ་ཅིག་དང་པོ་ག་རེ་མ་ཨལ་ཀ་ཧོལ། དང་པོ་དེ་ཨལ་ཀ་འདི་ར། Cleaning wipes are not for medical use. Okay. ད་འདི་འདྲེས་བྱེད་རེད་ག་ད། འདྲེས་ད། ཨ་ལེ། དེ་ག་ཅི་ད་དང་པོ་ཅུན་ཅུན་གོ་གོ་དེ་རྒྱག་གོ་དེ་ཏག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 ་ཨ་མ་གི་ཁབ་རྒྱག་དུས་ཅིག་བྱུས་ད། དེ་ཚོས་ཅི་བྱ། དང་པོ་ཏིས་ཀ། དང་པོ་ཏིས་ཀ་ད་དེ་ཕྱིའུ་ར། ད་ཆོག་ཅིན་ང་ཚོ་གཉིས་ཀར་སྐོར་ད། ཧའི་ལབ་བཀྲ་ཤིས་བདེ་ལེགས་ལབ་དང་པོ། ཧའི་བཀྲ་ཤིས་བདེ་ལེགས། ང་དང་པོ། གཙང་མ་ཆ་ཚ། ཨོ་གཙང་མ་གཙང་རྐྱང་ཆ་ཚ། ད་འདི་དར་གོ་མ་རེད་འདི་གཙང་མ་ཡོད་ན། འདི་ནང་ལོགས་གཙང་མ་ཡོད་ཆེ་ད། འདི་ཁ་དཔེ་ད་ཏིས་ཀ་ད། ཁ་དཔེ་འོ་ར། འདི་གར་གོ་ར་ནི་དང་པོ། དང་པོ་ག་ར་ནི་ག་རེ་མ་ཨ་འདི་ཟེར་ཏིས་ཀ་ད། ཨ་འདི་ཟེར་ར། ཨ་འདི་ཟེར་ར་ག་ར། འོ་འདི་ད་ཨ་ཅི་ངས་ཨ་མ། ཨ་ནི་ཨ་ནི་ཧ་ཡི་འདྲ་མི་འདུག་ཇི་ལྟར་བཏང་གོ་མ་རེད་ལེ། ཇི་ལྟར་ནང་ལོགས་ག་དང་ནང་ལོགས་གཙང་མ་གཙང་རྐྱང་། འདི་ནང་ལོགས་ལེ། དེ་ད་གར་ས་ནས་བྱས་ཡོད་ར་ནི། ཨ་ཙི་འདི་ནང་ལོགས་ཀྱི་སི་ཀི་རིན་འདི་ག་བ་ཡོད་ར་གཙང་མ། ནང་ལོགས་སི་ཀི་རིན་ཉོས་གཙང་མ་ཡོད་ད་ད། དེ་ནང་ལོགས་འདི་དཀར་ཤོར་ལྕགས་ཤོག་ཅིག་གི། ནང་ལོགས་ཕྱི་ད་ག་གླུ་པུ་ར་ལ་འགྲོ། ད་འདི་སྐབས་ར། དེ་སེ། ཁ་ཤི། ཨ་ནི། ལ་ས་ཤི་ཀི་མི་ད། ཨ་ནི་ག་འདྲ་ག་རེ། ཁ་ཤི་ག་ནས། ཏག་ཏག་རེད། གོ་བ་མཐོང་གི་མི་འདུག་ད། པི་ཤ་ནས་འགྲོ་བར་པི་ནས་ག་ནས་འགྲོ་གོ་ར། ཏིག་ཏིག་ད་འདི་རང་རྐྱང་ཕྱི་བཞག་ཕྱི། ད་འདི་ཕྱི། ད་ངས་བྱུང་བ་ད། ད་འདི་ཟེར། ད། ད་ཚང་ཆ་ས་ཡ་ད་འདི། ད་ད། ད་གྲུབ་ཕྱི། ད་འདི་རང་རྐྱང་ཕྱི་ད་འདི། དེ་ཀུ་ད་ཨ་རེ། སོ་དེ་ཡག་པོ་ཅིག་ཅིག་ དེ་ཚུར་ཚུར་ཕྱོགས་དེ་ཅི། ཅ་ལག་གོང་ཆེན་པོ། དེ་ར། ཅེས་ར་བདག་པོ་ཡག་པོ་རྒྱག་པ་ད། འདི་ཆུ་གི་མ་རེད། དང་པོ་དེ་སོ་ག་འདྲ་འདུག་ཤེས་པ་འདྲ། ཨོ་འདི་ཤེས་པའི་འདྲ་རེད་ཤག་ཨོ་འདི་རེད་ཤག་འདུག་འདུག་དེ་བ་ཚར་རེད་འགྲིག་གོ་ར། དེ་མ་ཤག་ཙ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 ། ད་པ་ཅི་ངས་ང་ར་ག་རེ་འདི་ཤག་ཚུར་མ་ནི་ཅི་དེ་བྱས་པས། དེ་རང་ཅག་པར་ཆས་དེ་ཟེར་དེ་དེ། ད། དེ། Use dust approach to remove the screen surface dust. དེ་དེ་དེ་ཡིན་ནི་པར་ཆས་དེ་དེ་ད་ཕྱི་ད་དང་ད་འགྲོ། ཏུ་ཡོད་དེ་ལ་རེད། དེ་དེ་དེ་དག་དུར་དེ་ཤི་དེ་དེ། ད་དེ་འདི་ཕྱི་གུ་མ་རེད་འདི་ཁོ་ར་ད་དེ། सिखाओ मेरे को मत सिखाओ। ད་དེ་ཡག་པོ་ལམ་སང་མ་ག་ར་ཀྱོག་ཀྱོག་ཆགས་ད་ངས་ལེན་ད། ཅོ། ཁ་ཅོ། གར་ག་གར་ག་ད་ཕྱི་ད། དེ་ལམ་སང་པུ་ར་མ་མ་ཡོད་ག་ལེ་ག་ལེ་ཅིག་ག་ལེ་ག་ལེ་འོང་། ཉོ། ད་ག་ནེམ་རྒྱུ་ཡོད་འདྲ། ད་ཕ་ས་ར་འོང་ནས། ཏིས་ཡང་པ་རྒྱ་ད་ཨ་ཙི། ཉོ། ད་རེད། དེ་བ་ལ་གེབ་འགྲོ་ཆས་ཏེ། དེ་དེ། དེ་དེ། ག་བ་གེབ། ཏིས་གེབ་ཆས་ཡ། ད་ཁྱེད་མ་ད། ཨལ་ཀ་ཧོལ་ཀམ་ཤ་ད་རེད། ཨ་ར་ད་དེ། ཨ་ར་གི་གཙང་མ་བཟོ་དགོས་རེད། དེ་ད་དེ་བྱས། དེ་ད་ལྟ་འདི་རང་ཅག་རེད། ཡ། ཨ་འདྲེ་དཀར་གི་རེད། ད་དང་པོ་མནན་པས་ཡག་པོ་སྦྱར་བས། སྦྱར་ཚར། ཨ་ནི། ད་དེ། ཚང་མ་བེད་སྤྱོད་མ་བཏང་ཁ་ཆུ་ད། ད་འདི་གཉིས་དཀར་དགོས། ཁ་ཆུ་ནི་དཀར་དགོས་ད། གང་ཤེས་མོ་འདྲ་མི་འདྲ་ལས་དེ། གཅིག་པ་ར་ནི་འདི་ཚོ། ཨ་ནི་ཟེར་དེ་དཔེ་ཡོད་ས་ར་འདི། གལ་སྲིད་འདི་ཡག་པོ་བསྡད་མེད་ན་ར་ཨ་འདི་སྦྱར་ཡག་ཀོ་ཡ་རེ་གོ་ནི། གའིཌ་སི་ཊི་ཀར་ལ་ད་དེ། དེ་འགྲིག་གོ་རེད། འདི་ཏིས་མ་འགྲོ་ཤི་ད་གའི་མ་འགྲོ། ང་ད་འགྲིག་སོ། ཐུགས་རྗེ་གནང་བུ་མོ་མཛེས་མ་འདི། ང་ཅོ་ཅོ་ཉི་འབུམ་ལ་རྒྱ་ད་ལག་བསམ་ས་མོ་ཤིང་གི་ད་མོའི་དཀར་སོ། ཡ་ད། ཀ་བར་དཀར། ད་ཡག་པོ་ཆགས་སོང་ད་ང་ཚོ་དཀར་ཚར་ཡིན། དེ་འདི་གང་ཚ་དཀར་ཚར་ད། དེ་བུ་མོ་མཆོག་སྦྱིན་དཀར་ས་ཇུ་མ་ཡ་ཁྱེད་ཚོ་དཀར་ངེས་གོ་ན་ལ་མ་ཤི་དེ་མོ་ཡག་པོ་དཀར་གི་འདུག་འདི་གོ། ཨོ་ད་ད། ཆམ་པ་རྒྱག་བཞིན་བྱས་ངའི་བུ་མོ་མཛེས་མ། མ་གཞི་ནས་ལྡི་ལི་གནམ་གཤིས་ལ་ཕ་གི་བསྡད་ནི་ཚུར་སླེབས་ཕྱིར་ར། ཆམ་པ་རྒྱག་ཡ་བྱོས། གའིཌ་སི་ཊི་ཀར། དེ་དེ་བྱས་ནས་ངའི་སི་ཊི་ཀར་གསུམ་འདུག་ར། དེ་གཅིག་གཉིས། ཡ་དེ་ཡག་པོ་དེ་མི་འདུག་དེ་མཆོག་སྦྱིན་དེ་ལྟ་གཅིག་གཉིས་དེ། གསུམ། དེ་ལྟ། ག་རེ། དེ་ལྟ་ད་ཁ་པི་ཡོད་དེ། དབང་པོ་འཛུལ་ཤོག་ནེམ་དགོས་འདུག་དེ་སྐོར་དེ། པི་ད། ཡག་པོ་དེ་མི་འདུག་ད་དེ་དེ་ནེམ་དགོས་དེ་འདྲའི་ཆེད་ནེམ་དགོས་དང་མི་འདུག་ཅིག་ཡང་དེ་དེ་ཕུ་ཕུ་འཛུལ་ཤོག་ཕུ་ཤོར་ཤོག་མི་དེ་ཆེ་བ་འགྲོ་ཤོག་སེན་མོ་ད་དང་རེད། ཚ་ཟེར། ལེན་མི་འདུག་འོན་ཏེ་ཡ། བ་བལ་འདྲ་བོ་ལེན་མཁན་འདྲ་བོ་ཅིག་ཏག་ཏག་ཆགས་སོང་། ལེན་དགོས་འདུག་ད་ཡིན་ལེན་མི་འདུག་ཡ་འོ་ལེན་མི་འདུག་ཏག་ཏག་ཆགས་སོང་། མིག་ཤེལ་དེ་ལ་གང་བ། མིག་ཤེལ་དེ་རི་ཌིང་གི་ལཱ་སི་རེད། རི་ཌིང་གི་ལཱ་སི། ཉི་འབུམ་ལ་བཟོས་རྒྱུ་འདི་རེད། བེ་ཊི་རི། DJI Action9 Pro རེད། Yeah, 5 Pro, 5. 5. 9ནང་འདྲ་ཡོད་རེད། 9སླེབས་རྒྱུ་རེད་ན། སླེབས་དེ་ཡིན་པ་ར། དེ། ད་ལྟ་ག་ཚོད་བར་དུ་སླེབས། 5དེ་རེད། ཨོ། 16 Pro Max དུ་རེད། ཉོས་ན་ཡག་པོ་ཅིག་ར་ཉོ་དགོས་ར། ཁྱོད་ད་འདི་རྒྱ་རེད་མེད་ད་དེ་འགྲོ་མི་འདུག་དེ། ག་དེ་པར་ཆས་དེ། ཨལ་ཀོ་ཧོལ་ཁ་པེ་ད། འོ་དེ་ཁྱོད་རང་དེ་འདི་གར་ས་འོ་དེ་རེད་དེ་པར་ཆས་དེ་དེ་ཤོ། ང་ལ་ཡ་ལ་ཚེ། ལེ་ནི་གར་ས་ཡོད་དེ། སྟོན་ད་ཡ། དེ། དེ། མཐོང་སོང་། མཐོང་སོང་། ཁ་ཆེ་དུ་ལས་པས། ད་སྟོན་ད། དེ་དེ་ལ་འདི་པར་ཆས་དེ་དེ་ད། དེ་གར་པར་ཆས། འདི་པར་ཆས་མ་རེད། ཡག་པོ་ཆེ་མེད་ས་མེད་ན། འདི་མ་རེད་མ་རེད། འདི་སི་ཊི་ཀར་འདི་པར་ཆས། སི་ཊི་ཀར་པར་ཆས་མ་པེ་ད་ཁ་མ་པེ། ཕུ་ཛུ། ཨ་རང་རྒྱ་ག་ར་ར་ར། ག་ཡེ་མ་ད་གས་ཁྱད་པར་ནི་སུ་ཡིན་མ་དེ། ནི་སྒོ་ནི་ཁ་པེ་བྱས་ནས་འདི་བྱ་འགྲོ། འདི་གས་ནི་མི་འདུག་དྲི། གཙང་མ་དེ། ཡ་ཨ་ནི་ར་ཁར་ས་དེ་ངས་འདི་ལྟ་བེག་འགྲོ་ཁྱེར་ཏེ་སའིཌ་བེག་འགྲོ། चलो भाई, चलो चलते हैं, ले जाओ। ཞུ་པྲོ་ཕེ་ཤ་ནལ་ཞུ་ཡིན་པ་འགྲོ་ཨ། ངས་བསམ་ས་བེག་འདི་དེ་ལུང་ཐག་མཐོང་མ་སོང་། ངས་མཇལ་ལྟ་དུས་ལ་ཁོ་ཚོ་གི་ནང་ལོགས་ཀྱི་བ་འུ་ཞིག་ལྟ་བ་དེ་ནང་དུ་སའིཌ་བེག་དེ་ལ་ཡག་པོ་འདུག་སྒོར་མོ་1000། འདི་གཉིས་ཀ་ལ་འདི་1000། ཨོ་ལ་ངས་ག་ཚོད་བཏང་སྟེ་ཡོད། 1300་ག་ཚོད་རེད་གཅིག་རེད། 1300་ག་ཚོད་ཅིག་སྤྲད། འདི་བྱས་ཤེལ་སྒོ་དང་གཉིས་ཀ་ལ། ཡ་ཡ་ཨ་ནི་བཞག་གི་ལོ་ཉེ་དུ། པཱ་པཱ།